ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་རྒྱ་གཞུང་གིས་བཙན་ཁྲིད་བྱས་ཏེ་ལོ་ངོ་30འཁོར་བའི་དུས་དྲན་གྱི་ཡོངས་ཁྱབ་བསྒྲགས་གཏམ་བྱས་ནས། ད་དེ་རིང་གི་ཉིན་མོ་འདི་པཎ་ཆེན་སྐུ་ཕྲེང་11པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་རིན་པོ་ཆེ་མཆོག་ཨ་ནི་རྒྱ་ནག་དམར་གཞུང་གིས་བཙན་ཁྲིད་བྱས་བྱས་ནས་ཨ་ནི་གར་སོང་ཆ་མེད་དུ་གྱུར་བྱས་ལོ་ངོ་30ཧྲིལ་པོ་འཁོར་བའི་གི་དུས་ཚིགས་ཅིག་འཁེལ་བསྡད་ཡོད་རེད། བྱས་ཙང་ད་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན། ཁོང་1995ནས་བྱས་ནས་ཟླ་བ་5པའི་ཚེས་17ཉིན་ནས་བྱས་ནས་བཙན་ཁྲིད། ཁོང་དང་ཁོང་གི་སྐུ་འཁོར་ནང་མི་དང་ཨ་ནི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་སྐུ་ཚབ་རེད། ཨ་ནི་ད་ག་ནང་བཞིན་བྱམས་པ་ཆུང་ལགས་རེད། འདི་གའི་ཆ་ཚང་ཅིག་བཙན་ཁྲིད་བྱས་བྱས་ཉིན་མོ་དེ་ནས་བཟུང་ནས་ང་ཚོ་དབུས་ས་གཉིས་ཀྱི་ཨ་ནི་ལས་འགུལ་སྤེལ་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་བྱས། ཨ་ནི་ད་ག་ནང་བཞིན་གྱི་ཆོལ་ཁ་གསུམ་གྱི་མདོ་སྟོད་མདོ་སྨད་དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་ཁང་འདུག་བྱས་ནས་བཞི་མཉམ་རུབ་ཀྱི་ཐོག་ནས་ལས་འགུལ་ཅིག་སྤེལ་ཡོད། ད་འདི་རྩ་བའི་གི་བུད་མེད་ལྷན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། ས་གནས་ཁག་59ཅིག་ལ་ཡན་ལག་ཆགས་བསྡད་ཡོད་རེད། བྱས་ཙང་ཡན་ལག་ཚང་མས་ཀྱི་ཉིན་རྒྱ་དུས་གཅིག་ལ་དེ་རིང་ལས་འགུལ་སྤེལ་གྱི་ཡོད་རེད། ཕྱི་རྒྱལ་ཁག་ལ་ཡོད་པའི་གི་ཚོ་ཡིན་པ་ཡིན་ན། ཁ་སང་ནས་བྱས་བྱས་ནས་ཨ་ནི་ཡ་ཞུ་སྙན་ཕུལ་ཡས་རེད། ཨེ་པིལ་གྱི་ཡི་གེ་འདི་ཚོ་ཡ་གཞུང་ཚབ་ཁག་མང་པོ་ཅིག་ལ་ཡ་ཕུལ་ཡས་རེད། འདི་འདྲས་ཀྱི་ལས་གཞི་རྒྱ་ཆེན་པོ་ཅིག་འདུག་བྱས་ནས་འགྲོ་བསྡད་ཡོད་རེད་བ། ད་ག་ནང་བཞིན་ད་རིང་འདྲ་བོ་ཅིག་ཡིན་ན་ཨ་ནི་མཛད་སྒོ་གི་དུས་དྲན་གྱི་མཛད་སྒོ་ཅིག་སྲུང་བརྩི་འདུག་བྱས་ནས་ས་གནས་ཡོངས་ལ་ཞུས་དང་ཞུ་གི་ཡོད་རེད། བྱས་ཙང་ད་འདི་ང་ཚོའི་གི་རེ་བ་ཅིག་དང་ག་རེ་རྒྱབ་ཀྱི་ཡོད་རེད་ཞུས་པ་ཡིན་ན། ཁོང་དང་ཁོང་གི་སྐུ་འཁོར་ནང་མི་ཚང་མ་མགྱོགས་ནས་མྱུར་དུ་ད་ཅིག་རྒྱལ་སྤྱིའི་ཐོག་ལ་ཡ་གསལ་སྟོན་ཡོང་ཡས་དང་ཅིག་མཇལ་ཐུབ་ཡས་དང་། ད་ག་ནང་བཞིན་གོང་ས་མཆོག་གི་དང་ཉི་ཟླ་གཉིས་འདུག་བྱས་ནས་མཇལ་འཕྲད་ཐུབ་ཡས་ཀྱི་རེ་བ་ཅིག་དང་སྨོན་ལམ་ཅིག་དང་། ཨ་ནི་ང་ཚོ་ཡིན་པ་ཡིན་ན་100%ཡིད་ཆེས་བརྟན་པོ་བྱས་བྱས་ནས་ཅིག་ནམ་ཅིག་ཁོང་མཇལ་གྱི་རེད་བསམ་ཡས་ཀྱི་ཚོར་བ་འདི་དྲན་པའི་ཐོག་ནས་ང་ཚོས་ཀྱི་ལས་འགུལ་རབ་དང་རིམ་པ་ཅིག་འདུག་བྱས་ནས་སྤེལ་བསྡད་ཡོད་རེད། དེ་འདྲ་ཅིག་ཞུ་ཡ་ཡིན། वो सरकार, वो चीन जिसको आज दुनिया का नंबर་2शक्तिशाली मुल्क कहते हैं, एक་6साल के बच्चे से डरा हुआ है। किस लिए डरा हुआ है? किस लिए डरा हुआ है? वो इसलिए डरा हुआ है, आप लोगों का 70-75लाख तिब्बती लोगों का, जो तिब्बत में रह रहे हैं और पूरी दुनिया में है, उनका जो विश्वास महामहिम दलाई लामा में है, महामहिम पंचन लामा में, बौद्ध धर्म में है, उस विश्वास से चीन की सरकार डरी हुई है। དབུས་བུད་མེད་ལྷན་ཚོགས་གཙོ་བྱས་པའི་ཆོལ་ཁ་གསུམ་མཉམ་འབྲེལ་གྱི་སྒང་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11གི་དེ་རིང་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ལོ་ངོ་ཧྲིལ་པོ་30འཁོར་བའི་དུས་དྲན་མཛད་སྒོ་ཅིག་ང་ཚོ་གོ་སྒྲིག་བྱས་ཡོད། འདི་གི་དགོས་པ་གཙོ་བོ་འདི་ག་རེ་ཡིན་ན། པཎ་ཆེན་སྐུ་ཕྲེང་11པ་དགུང་ལོ་6ནས་བྱིས་པའི་དུས་ནས་ད་ཁོ་རང་དང་ཁོ་རང་གི་ཕ་མ་གཉིས་ནང་མི་འདི་ཚོ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ད་ལྟ་བར་དུ་རྒྱ་ནག་གཞུང་གི་ངོས་ནས་ཡིན་ན་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡིན་བསམ་པའི་གི་རྒྱུ་མཚན་རྩ་བ་ཉིད་ནས་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ངེས་པར་དུ་རྒྱུ་མཚན་ཅིག་དགོས་ཀྱི་འདུག་ལབ་ནས་ང་ཚོས་མར་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྐད་དེ་མར་སྟོན་གྱི་ཡོད་རེད། དེ་ཙམ་མ་ཡིན་པ་ང་རང་ལྷག་པར་དུ་ང་ཚོ་ནམ་རྒྱུན་དུ་ཡིན་ན་Think globally, act locally ཟེར་བ་ནང་བཞིན་དང་པོ་དེ་ང་རང་བཙན་བྱོལ་ནང་ཡོད་པའི་བོད་མི་ང་རང་ཚོ་བོད་ནང་ལ་སྡོད་མཁན་གྱི་མགྲིན་ཚབ་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ངེས་པར་དུ་ང་རང་ཚོ་བོད་པ་འདི་ཚོ་གིས་ངེས་པར་དུ་སྐད་ཤུགས་ཅིག་བརྒྱབ་ནས་རྒྱལ་སྤྱིའི་སྡིངས་ཆ་དེ་སྒང་སླེབས་དགོས་ཀྱི་ཡོད་དུས། དེ་རིང་ང་རང་ཚོ་དང་པོ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཤུགས་ཅིག་བརྒྱབ་ནས་ངེས་པར་དུ་ནུས་ཤུགས་ཆེན་པོ་ཞིག་བཏོན་ཐུབ་ཡ་ཅིག་སྒང་ལ་ང་ཚོས་འབད་བརྩོན་བྱེད་ཀྱི་ཡོད། དེ་བཞིན་པཎ་ཆེན་སྐུ་ཕྲེང་11པ་འདྲ་བོ་དེ་ག་རེ་བྱས་ནས་དགུང་ལོ་6ནས་ཟིན་ཡོད་རེད་བསམ་གྱི་ཡོད་པ་ཡིན་ན། སོ་སོ་ཡི་འདྲ་བོ་ཡིན་པ་ཡིན་ན། སྐུ་ཕྲེང་10པའི་མཛད་པ་འཕྲིན་ལས་དེ་བསམ་གྱིས་མི་ཁྱབ་པ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་པཎ་ཆེན་སྐུ་ཕྲེང་11གི་དགུང་ལོ་6ནས་ད་རྒྱ་ནག་གཞུང་གིས་དེ་དོགས་ཟོན་བྱེད་དགོས་ཡ་དང་། མ་འོངས་པ་ཡིན་ན་དངོས་གནས་པཎ་ཆེན་འདི་གི་སྐུ་ཕྲེང་10པའི་བྱས་རྗེས་ལ་བརྟེན་ནས་སྐུ་ཕྲེང་11ལ་ཞེད་སྣང་དང་། དངོས་གནས་མ་འོངས་པ་པཎ་ཆེན་སྐུ་ཕྲེང་11འདི་གིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐུ་གོང་མ་ནང་བཞིན་གྱི་བྱེད་ཀྱི་རེད་བསམ་པའི་བསམ་བློ་སྒང་ནས་ཏན་ཏན་ཟིན་ཡོད་རེད་བསམ་གྱི་འདུག།